བཀྲ་ཤིས་བདེ་ལེགས་ཚང་མ། ད་རིང་ང་ཚོ་འདི་ལ་ཆུ་གཏོར་ཡག་གི་མ་ཤིན་ཅིག་ཅེག་བྱས་ཡིན་པ། ག་འདྲ་འདུག་ཨ་ནི། འདི་ཡིན་ཡང་ཌོ་ལར་300ཙམ་རེད་ཤག་ད་ད་ལྟ་ཁོང་གཉིས་ཀྱིས་ད་རིང་70། ཌོ་ལར་70ལ་རག་ཤག་འདི་གི་ལས་ཀ་ག་ཚོད་ཞིག་འདུག་ག་འདྲ་རེད་ཤག་ད། ད་རྒྱ་ཆེན་པོ་ཞིག་རག་སྟེ། ཨ་ནི་ད་ལས་ཀ་དེ་ཞིག་ར། ཨ་ནི་ཇ་རུ་འཐུང་ལ་ཞིམ་པོ་ཞིག་ཡོད་དེ། ནམ་རྒྱུན་ནང་དེ་དེ་ར། ཇ་དང་དུ་བྲོ་བ་ཞེ་དྲག་མི་འདུག་དེ་ཡང་དམིགས་བསལ་གྱི་བྲོ་བ་ཡོད། ལས་ཀ་དེ་ཞིག་དཀའ་ལས་ཐང་དེ་ཞིག་ཨ་ནི་ཇ་ཞིག་འཐུང་ལ། ད་དེ་རེད་དེ། ཊི་བྷི་རེག་ད་ལྟ་དེ་མ་ཤིན་དེ་ག་འདྲ་འདུག་ཌོ་ལར་70སྤྲད་ནས་འགྲིག་གི་རེད། 70འདུག་བསམ་གི་རེད། དེ་འདྲ་ག་འདྲ་ཐོབ་ཀྱི་འདུག་ད་ལྟ་དེ་མ་ཤིན་དེ། སྒོར་མོ་70ཝོར་ཏེ། དཀོན་མཆོག་ག་འདྲ་མཐོང་གི་འདུག་ད་འདི་མ་ཤིན་འདི་ཨ་ད་ཁང་པ་འཁྲུ་ཡ་གཅིག་པོ་མ་རེད། ཨ་ནི་ང་ཚོ་ཁང་པ་གི་ཕྱི་ལོགས་ལ་ད་ལྟ་སི་མེན་འགྲོ་ལ་ཧམ་བུ་རྒྱག་བསྡད་རྒྱུ་འདྲ་ཡོད། ལྗང་ཁུ་དེ་འདྲ་སྦྱར་བསྡད་ཀྱི་ཡོད། དེ་འདྲའི་ལ་ཡོད་དཔེ་གཙང་མ་ཡག་པོ་བཟོ་གི་འདུག་ཨ་ནི་སྒོར་མོ་70ཝོར་དེ་ལས་བཞག་བསམ་གི་འདུག་ཚང་མ་ལོ་ཡང་སོ་སོ་ལ་དགོས་ཡོད་ན་ཨ་ནི་ཝོལ་མར་ལ་བཙོང་ཡ་ཐུབ་ན་ད། ཨོ་དེ་རེད། ད་དེ་ཁ་རས་བཏུམ་ཡོད། ལག་ཤུབས་གྱོན་ཡོད། ལག་ཤུབས་གྱོན་ཡོད། ད་ཁ་རས་བཏུམ་ལ་ལག་ཤུབས་གྱོན་ཡོད། དེ་འདྲའི་དུས་ཚོད་སླེབས་ཚར་ད། དེ་ག་རེ་བྱས་བསྡད་ཡོད། འདི་ལ་ས་ལཌ་ལབ་ཀྱི་རེད། སེ་ལེཌ་ལབ་ཀྱི་རེད། ག་ན་འོ་ད་འདི་ལ་ས་ལཌ། ས་ལཌ། ཡིན་ནའི་འདི་འདྲའི་བཀྲག་ཤོག་ནང་ལ་བླུགས་རྒྱུ་འདི་ཚོ་ལ་བེག་ཊི་རི་ཡ་བེག་མང་ང་འདུག་ཡོད། ལུས་ལི། ཁ་སང་འདི་འདྲའི་རི་སར་ཆི་བྱེད་རྒྱུ་བི་ཌི་ཡོ་ཞིག་བལྟས་ཡིན་པ། འདི་ནང་ལ་འདི་ལབ་ཀྱི་འདུག་འདི་རེད་ད་དེ་ཤ། ཅི་ཀིན། ཕག་ཤ་དང་། འདི་གླང་ཤ་དང་། བུ་མོ་ཟེར་ཤ། དེ་ལས་མང་པོ་ཞིག་མཐོང་པ་ཆ་ཚང་ཞིག་སྟེ། If you wanted to use your own. Oh, no, it's okay. It's okay. Okay. And you can go ahead and put your card in whenever you want. ཡ་བཀྲ་ཤིས་བདེ་ལེགས། ད་འདི་རེད། ད་ད་ལྟ་ཅ་ལག་ཕལ་ཆེར་ཚང་མ་འགྲོ་ཞིག་ཉོས་ཚར་སོང་། ཨ་ནི་ད་ད་རིང་ང་དེ་དེ་འདྲའི་བྱས་ནས་ཉི་མ་རྫོགས་སོང་། ཞོགས་ཀས་ནས་ཁྱེད་དེ་མཐོང་སོང་། ང་ཚོ་གཙང་མ་འགྲོ་བཟོས། ཨ་ནི་འདི་མ་ཤིན་འདི་ཨ་འདི་ཌོ་ལར་60་70སྤྲད་ནས་ཕལ་ཆེར་ངའི་བསམ་ཚུལ་གྱོང་མི་འདུག་བསམ་གི་འདུག་མ་ཤིན་འདི་གལ་སྲིད་སོ་སོ་ནང་ལ་དེ་འདྲ་ཉོ་གི་ཡོད་ན་གཙང་མ་དཔེ་ཡག་པོ་བཟོ་གི་འདུག་ཆུ་པྲེ་ཤར་བྱས། ཨ་ནི་མཉམ་དུ་སོ་སོ་མོ་ཊ་བཀྲུ་ཡས་འདུག་ཨ་ནི་ནང་གི་ཉེ་འཁོར་དང་ད་ག་རེ་ཡིན་ནའི་སི་མེན་ཊི་འདྲ་བོ་དང་ལྕགས་སྒང་ལ་ཨེ་འདྲ་རྩི་འདྲ་བོ་དང་། ཨ་ནི་ལོ་མང་པོ་འགྲོ་ནས་ཅིག་ནག་པོ་འདྲ་བོ་དང་སེར་པོ་ཆགས་བསྡད་རྒྱུ་དེ་ཚོ་དང་ག་རེ་ཡིན་ནའི་གཙང་མ་དཔེ་ཡག་པོ་བཟོ་གི་འདུག་དེ་གི་ཌོ་ལར་70སྤྲད་ནས་ཨ་ནི་གྱོང་མི་འདུག་བསམ་གི་འདུག་འོ་དེ་འདྲ་བྱས། ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡ། ཨ་ནི་ངའི་ཆེ་ནལ་འདི་ལ་ད་ལྟ་མི་མང་པོ་ཞིག་ཀོ་མེན་ཊི་སྤྲད་ཀྱི་འདུག་མང་པོ་ཅིག་གིས་ང་ལ་ཟུར་དུ་རང་ཕོན་བཏང་ནས་དངོས་གནས་ང་ཚོ་ངོ་ཤེས་པ་དེ་འདྲ་དང་ངོ་མ་ཤེས་རྒྱུ་དེ་འདྲ་དང་མང་པོ་ཅིག་གིས་ང་ལ་ཀོ་མེན་ཊི་སྤྲད་དེ་ཁྱེད་རང་གི་ཅིག་ཆེ་ནལ་དེ་ ཡག་པོ་འདུག་ཕན་ཐོགས་ཀྱི་འདུག་ལབ་ཀྱི་འདུག་ང་རང་ངོས་ནས་ཐབས་ཤེས་བྱེད་ཀྱི་ཡིན། གང་ཡོང་ཡོང་། ཨ་ནི་ད་རིང་ཚར་དང་པོ་ལྟ་གི་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱས་ན་འགྲིག་གི་འདུག་ཡང་ངེད་ཀྱི་ནེག་སི་ང་ཚོ་ང་རང་ཤེས་པ་དེ་ག་རེ་ཡོད་པ་དེ་ངས་ཤེར་བྱེད་ཆོག་གི་རེད། ཨ་ནི་ང་ཚོ་མཉམ་དུ་སྦྱང་གི་སྦྱང་གི་འགྲོ་ཡ་ར། མི་ཚེ་དེ་གང་ཚ་སྦྱང་ཡ་ར། སོ་དེ་འདྲ་ཅིག་ཨ་ནི་ཚང་མ་ལོ་ཚེ་རིང་ཨ་ནི་ལྕགས་པོ་བྱེད། ཨ་ནི་སེམས་པ་དངངས་སྐྲག་ཞེ་དྲག་མ་བྱེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་ཡག་པོ་ཅིག་བསགས། ཨ་ནི་དངངས་སྐྲག་ཞེ་དྲག་མ་བྱེད། ཨ་ནི་ན་ཚ་དེ་ན་བ་དང་ཤི་འགྲོ་གི་མ་རེད། ཨ་ནི་ཡིན་ནའི་ཡ་མེད་མ་བཏང་། ན་ཚ་དེ་ན་ན་ཚབས་ཆེན་པོ་ཡོད་ས་རེད། ཚང་མ་ལ་སོ་སོ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ས་རེད། སང་ཉིན་ང་ཚོ་ད་ལྟ་ངེད་ཀྱི་ཨ་ད་ངོ་ཤེས་པ་དང་ཁ་སང་ངས་བི་ཌི་ཡོ་བཟོས་རྒྱུ་དེ་ལ་མི་མང་པོ་ཅིག་གིས་འདི་ནང་ཀོ་མེན་བྲིས་ཤག་ག་ལབ་ན་ང་ཚོ་ཨེབ་སི་ད་ལྟ་ཕོན་གྱི་ཨེབ་སི་ག་འདྲས་ཡོད་རེད། ཨ་ནི་ཨེ་ཌི་ཊིང་བྱེད་ཡ་ལ་ག་འདྲས་ག་འདྲས་བྱེད་དགོས་རེད་ཟེར། དེ་སྒང་ལ་ངེད་ཀྱིས་སྐད་ཆ་བཤད་ཡ་ཡིན། སང་ཉིན་ཡང་ན་གནངས་ཉིན་ག་ག་དུས་བྱུང་ན་ངེད་ཀྱིས་པོ་སི་ཊི་བྱེད་ཀྱི་ཡིན། ཡ་ཡ་ཨ་ནི་ལྕགས་པོ་བྱེད། ཨ་ནི་ཚང་མ་ལོ་ཚེ་རིང་ཚེ་རིང་། ཨ་ནི་རྗེས་ལ་སང་ཉིན་ཐུག་གི་ཡིན་ལ། ཨོ་ཡ་ཚེ་རིང་། ལྷ་ཡི་ཐོག་མ་ཤ་ན་པེ་ཀན་བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོའི་མཁར་གྱི་ཐོག་མ་གཡའ་བོ་ལྷ་ཁང་སྒོམ་གྱི་ཐོག་མ་བསམ་ཡས་གཙུག་ལག་ཁང་ལོ་ཙཱ་ཐོག་མ་བཙུན་མོ་སམ་བྷོ་ཊ་ཁོང་གི་རྒྱལ་ཁ་གཅིག་གི་ལ་དཔེ་ལོང་ས་ཡི་ངེས་ཀྱི་གཏན་ལ་ཕབ། བོད་སྐད་དང་གཅིག་གུ་པ་ནང་ཡི་ཏུ་ཏུ་ཅ་ཅ་ཅ་ས་ཏུ་མེ་ཏུ་ཞ་ས་བ་སང་ཅི་ས་ཏུ་ནོང་པའི་ཡི་གེ་གྲོགས་དེ་ཏུ་ས་ཡི་སམ་ཅི་ཏུ་ཀ་ཀ་ཀ་ང་ཅ་ཅ་ཅ་ཉ་ཏ་ཏ་ཏ་ན་པ་པ་མ་མ་ས་ས་ད་བ་ཤ་ས་བ་ར་ཤ་ས་ཧ། ཡ་ཡོང་ཡོད་ན་ལོ་ཡི་ཤང་གི་འགྲོ་མ་ན་རོ་ཨོ་ཨོ་ཨེ་འོ་ཉེ་ཅོ་ཅོ་ན། ག་ང་ཏ་ན་པ་མ་བ་ར་ལ་སུམ་ན་ཇི་ཇི་ཅོ། ངོ་ཅོ་ན། ག་ཏ་པ་མ་བ་ངོ་ཅོ། ཡོང་ཅོ། ད་ས་གཉིས་ནི་ཡོང་ཅོ་ཡོད། ཡ་བོད་ལ་རིག་གནས་ཆེ་ཆུང་དུ་ཡོད། ཆེ་བ་ལྔ་དུ་ཆེ་བ་ལྔ། ཆེ་བ་ལྔ་ནི། སྒྲ་རིག་པ། བཟོ་རིག་པ། གསོ་རིག་པ། ཚད་མ་རིག་པ། ནང་དོན་རིག་པ། ཆེ་བ་ལྔ་ནི། སྙན་ངག་དབང་བསྒྱུར་བསྡུས་བརྗོད་ཟློས་གར་ག་ཚིག་ལྔ་ཡིན། ཡ་ཁོ་རེ་དེ་ནས་ནི་དྲིན་ཆེན་ཕ་མ་དྲིན་ལ་དྲིན་རྒྱ་ཐུབ་པ་ནི་དགེ་རྒན་དམ་པ་རེད་ལ་རེད་ཆུང་མ་ནོར་གངས་ཅན་བོད་ཀྱི་རོགས་འདི་རྒྱུན་འཛིན་དུ། རྒན་ལགས་བླ་མ་མཆོད་ན་སྐེ་རྩ་ཚ་བོ་ཡིན། ད་ཁྱོད་སྐྱོང་གོ་ནོ་ཡིན། ཁྱོད་ཤ་ཁྲག་རུས་གསུམ་བོད་ཡིན་ལ་རུས་རྒྱུད་གཙང་མ་ང་ཡིན། ང་ཕ་མ་གཉིས་ཀྱི་ནོར་ཡིན་ལ་བོད་པ་སུ་གི་རྩ་ཡིན། རྩ་ཡིན། བུ་ཆུང་བུ་ཆུང་ལ་ཡེ་ཅི་ལ་ཚོང་པ་དཀར་པོ་རྒྱབ།